དེ་ནི་ད་ལྟ་ང་ཚོས་སྡེར་བྲིས་འདི་དག་གི་གསེར་རིས་དང་ཚོན་མདངས་སོགས་ལ་བལྟས་པས་ཀྱང་ར་འཕྲོད་ཐུབ་པ་རེད། མངའ་རིས་ས་ཆའི་སྡེར་བྲིས་འདི་དག་གི་ཁྱད་ཆོས་ལ་བལྟས་ཏེ་ཉམས་ཞིབ་བཏང་ན། རེབ་གོང་ས་ཆའི་སྔོན་བྱུང་གི་ལྷ་རིས་འབྲི་སྟངས་ལ་ཡང་། སྐབས་དེའི་མངའ་རིས་ཀྱི་ཁྱད་ཆོས་འགའ་རེ་ཡོད་པ་མ་ཡིན་ནམ། དེས་ན་རེབ་གོང་དམངས་ཁྲོད་དུ། རེབ་གོང་ལྷ་རིས་སྒྱུ་རྩལ་གྱི་འབྱུང་ཁུངས་སྟོད་མངའ་རིས་དང་བལ་པོར་གཏུགས་འདུག་པའི་གཏམ་རྒྱུད་དེ་དག་ཀྱང་གཏམ་རྒྱུད་ཙམ་ཞིག་ཨེ་ཡིན་སྙམ། གཉན་ཐོག་ས་འཛིན་ལྷ་ཁང་དུ་ད་ལྟ་མཐོང་རྒྱུ་ཡོད་པའི་ལྡེབས་བྲིས་འདི་དག་ནི། ལོ་ངོ་300་ལྷག་གི་ཡར་སྔོན་དུ། མགར་རི་པཎྜི་ཏ་བློ་བཟང་ཤེས་རབ་ཀྱིས་བཞེངས་པ་རེད་ལ། རེབ་གོང་དུ་འཁྲུངས་པའི་མགར་རི་པཎྜི་ཏ་ནི། ཡུལ་ཕྱོགས་ཀུན་ལ་སྐད་གྲགས་ཆོད་པའི་སྨན་ལུགས་པའི་ལྷ་རིས་སྒྱུ་རྩལ་པ་ཆེན་པོ་ཞིག་ཡིན། ལྡེབས་བྲིས་འདི་དག་ནི་སྟོད་མངའ་རིས་ཀྱི་ལྡེབས་བྲིས་ལ་ལ་ནང་བཞིན་གསེར་ཚོན་འབུར་དུ་ཐོན་པར་བྱས་མེད་ཅིང་ལྷ་སྐུའི་བྱོན་ལེགས་ཚུལ་ལ་ཁྱད་པར་ཆེན་པོ་མི་འདུག། ལྷ་སྐུ་རེ་རེའི་ཉམས་སྣང་དང་ཆ་ཚུལ། ཚོན་མདངས་སོགས་ཀྱི་ཁྱད་ཆོས་ཀྱང་། སྟོད་མངའ་རིས་ཀྱི་ལྡེབས་བྲིས་དེ་དག་དང་ཆ་འདྲ་བོ་འདུག། ལྷ་ཁང་འདིའི་ལྡེབས་བྲིས་ཀྱི་ནང་དུ། སྟོན་པ་ཤཱཀྱ་ཐུབ་པའི་འཁྲུངས་རབས་ཀྱིས་ཚད་ངེས་ཅན་ཞིག་ཟིན་འདུག། ང་ཚོ་སྟོད་མངའ་རིས་ནས་སྨད་མདོ་ཁམས་བར་གྱི་དགོན་སྡེ་དང་ལྷ་ཁང་འདུ་ཁང་གང་དུ་སོང་ཡང་། ཐང་ཀ་དང་ལྡེབས་བྲིས་ཀྱི་ནང་དོན་ཕལ་ཆེ་བ་ནི་སྟོན་པའི་འཁྲུངས་རབས་ཡིན་པ་མཐོང་། དེ་ཡང་སྟོན་པའི་རྣམ་ཐར་དེ་གཏམ་རྒྱུད་ལ་དྲངས་ཤིང་སྣང་བརྙན་བཟོས་ཏེ་བཤད་ན། ཐུན་མོང་གི་སྣང་ངོར་འཆར་སླ་བའི་ཁྱད་ཆོས་ཡོད་པ་ཞིག་ཡིན་པར་སྙམ། དེའི་སྟེང་ནས་ཀྱང་། ང་ཚོའི་ལྷ་རིས་སྒྱུ་རྩལ་ནི་གཙོ་ཆེར་ཆོས་ཀྱི་དགོངས་དོན་སྟོན་པའི་ཐབས་ལམ་གལ་ཆེན་ཞིག་ཡིན་པ་རྟོགས་ངེས། དེང་སང་གི་ལོ་རྒྱུས་སྨྲ་བ་ཚོས། མགར་རི་པཎྜི་ཏ་ནི་མཁས་གྲུབ་གཉིས་འཛོམས་ཀྱི་སྐྱེས་བུ་ཆེན་པོ་ཞིག་ཡིན་པར་ངོས་འཛིན་བྱེད། དེ་བས་ཁོང་གིས་བཞེངས་པའི་ཐང་ཀ་དང་ལྡེབས་བྲིས་དག་ལ། སོ་སྐྱེས་ཐུན་མོང་བས་བལྟས་ན། ཡིད་ཀྱི་དང་བ་དབང་མེད་དུ་འདྲེན་པའི་ཁྱད་ཆོས་ལྡན་པ་དང་། དད་པ་དག་སྣང་ཅན་དག་གིས་མཇལ་ན། བཞེངས་པའི་ལྷ་གང་ཞིག་དངོས་སུ་མཐོང་བའི་ཉམས་སྣང་ཐོན་པར་བྱེད། དང་པོ་རྒྱུ་སྤེལ་མཁན་ནི་འདྲ་དང་གོང་ནས་གོང་དུ་སྤེལ་ཟེར་ནས་ད་ཆི་ཟེར་ནས་ད་ཅི་མོ་དུ་ད་མགར་རི་པཎྜི་ཏ་གང་སོང་། དེ་ཉིད་དེ་གི་འཕྲོ་ལ་ད་དེ་གི་སྐབས་སུ་ལ་གཙོ་བོ་དེ་སྨན་རྙིང་གི་རྒྱུད་དེ་སྨན་རྙིང་གི་རྒྱན་ཟེར་ཡོད་ད། སྨན་རྙིང་ཡིན་ན་ད་སྨན་ནི་སྨན་གསར་ད་སོགས་དེ་ལྷོ་བྲག་བསྟན་འཛིན་ནོར་བུ་གི་རྒྱན་ཡིན་ན་ད་སྨན་ལུགས་ཀྱི་དེ་ཡིན་ཟེར། དེང་སང་མགར་རི་པཎྜི་ཏ་ནི་རེབ་གོང་ལྷ་རིས་སྒྱུ་རྩལ་གྱི་ཚབ་མཚོན་མི་སྣ་གལ་ཆེན་ཞིག་ཏུ་ངོས་འཛིན་པ་དང་། མགར་རི་པཎྜི་ཏ་བྱོན་པའི་དུས་སྐབས་ནི་རེབ་གོང་སྒྱུ་རྩལ་དར་བའི་རྩེ་མོར་སོན་པའི་དུས་ཡིན་པར་གདེང་འཇོག་བྱེད། ཉེ་བར་འབྱུང་བ་རྫོགས་པའི་བྱང་ཆུབ་ཏུ་འགྲོ་བར་བྱེད་པ་མི་མཐུན་པ་མེད་ཅིང་བདེ་བ་དང་ལྡན་པ། བསྟན་པ་ཡོད་པའོ། 1651་ལོར་བཞེངས་པའི་སྒོ་དམར་བྱམས་ཁང་ནི། དེང་སང་རེབ་གོང་ས་ཆར་ལོ་རྒྱུས་ཅུང་ཟད་རིང་བའི་ལྷ་ཁང་རྙིང་བ་འགའ་རེ་ལྷག་ཡོད་པའི་ནང་གི་གཅིག་ཡིན་པ་རེད། ང་ཚོས་མདོག་ཤོར་ཞིང་ཉམས་འཆོར་བའི་ལྷ་ཁང་འདིའི་ཕྱིའི་རྣམ་པ་ལས། རེབ་གོང་སྲོལ་རྒྱུན་རིག་གནས་ཀྱི་ཤུལ་བཞག་མང་ཆེ་བ། ལོ་རྒྱུས་ཀྱི་དུས་རླུང་ལ་བསྲེས་པའི་སྐྱོ་ཉམས་དེ་མཐོང་ཞིང་ཚོར་ཐུབ། ལྷ་ཁང་འདི་དང་འདི་ལྟ་བུ་ལོ་རྒྱུས་གོད་ཆག་ཁྲོད་ཇི་ལྟར་ལྷག་ལུས་བྱུང་བའི་སྐོར། སྒོ་དམར་སྡེ་བའི་རྒན་པ་དག་ལ་ཧ་ལས་པའི་གཏམ་རྒྱུད་མང་བོ་བཤད་དུ་ཡོད་མོད། ང་ཚོ་རེ་ཞིག་ལྷ་ཁང་འདིའི་ནང་གི་ངོ་མཚར་བའི་ལྡེབས་བྲིས་འདི་དག་གི་སྟེང་དུ་ཡིད་སེམས་མི་ཤོར་རང་དབང་བྲལ། སྒོ་དམར་དགོན་པའི་ལོ་རྒྱུས་ཡིག་ཚགས་ལྟར་ན། ལྡེབས་བྲིས་འདི་དག་ཀྱང་མགར་པཎྜི་ཏས་བཞེངས་པ་ཡིན་འདུག། གཉན་ཐོག་ས་འཛིན་ལྷ་ཁང་དང་མི་གཅིག་ས་ནི། ལྷ་ཁང་འདིའི་གཡོན་གྱང་གི་དཀྱིལ་ཚད་དུ་ཨོ་རྒྱན་རིན་པོ་ཆེའི་འཁོར་དང་བཅས་པའི་སྐུ་བརྙན་བཞེངས་ཡོད་ལ། དེ་ལས་ང་ཚོས་རེབ་གོང་ས་ཆར་གསར་རྙིང་གྲུབ་མཐའ་འགལ་མེད་དུ་འཆར་བའི་རྣམ་པ་མཐོང་། ལྷག་པར་དུ་ལྡེབས་བྲིས་འདི་དག་ལས། འཇིག་རྟེན་མིའི་གཟུགས་སུ་བྱས་པའི་སྣང་བརྙན་བཟོ་བཀོད་ཐད་ཀྱི་ཕྱི་ནང་ཡོན་ཏན་ཅུང་ཟད་མཐོང་སྟེ། མི་སྣའི་ནང་སེམས་ཀྱི་འགྱུར་བ་བྱེ་བྲག་གི་ཉམས་འགྱུར་ལས་ཇི་བཞིན་མཚོན་ཡོད་པ་ལས་གཞན། རྒྱན་གོས་དང་ཁང་ཁྱིམ་རི་ར་བ། རྟ་ནོར་གཅན་གཟན་སོགས་བྲིས་པ་ལ་དངོས་བྲིས་ཀྱི་ཁྱད་ཆོས་འབུར་དུ་ཐོན་པར་བྱས་འདུག། ཐང་ག་འབྲི་བཞེངས་བྱེད་པའི་སྨྱུ་གུ་ལ་སོལ་སྨྱུག་དང་སྤུ་སྨྱུག་བྱ་སྨྱུག་སོགས་མང་བོ་ཡོད། ཤ་བོ་ཐར་གྱིས་ཐང་ག་བཞེངས་པའི་གྲ་སྒྲིག་གི་རིམ་པ་ཕལ་ཆེར་ཚགས་སུ་ཆུད་རྗེས། མཐར་མཇུག་པར་སྨྱུག་ཡོད་ཚད་མདུན་དུ་བླངས་ཏེ་ཞིབ་ལྟ་ཐེངས་ཤིག་བྱས་པ་རེད། དཔེ་འདྲ་མོ་ཨ་གི་ཕྱི་ལ་ར་མེ་ལུ་གི་ཚང་ཚིག་གི་དཔེ། དེ་ད་ཤེས་ག་ཧ་གི། ད་བ་གི་དེ་གི་ལས་ཐོག་ན་ད་ཤེས་ག་ཧ་གི། དེ་འཕྲོ་སེ་ཏྲིག་གི་བུར་ཡིན་གྱི་ན་བ་གི། ད་ག་ཅི་ནོ་ཧྲེ་མོང་ཟེར་གོ་ནོ། ད་བྲག་སྐེད་ན་ཡོད་ནོ། རྩྭ་ཐང་ན་ཡོད་ནོ། དེ་མོ་ཧྲེ་མོང་ང་མ་རང་ཧ་ཅང་ཟེར་གོ་ནོ་དེ། དེ་ང་མ་ཐོག་གི་ད་བ་གི་དཔེ་ལས་ཐོག་ན་ད་བ་གི་སེ་ཏྲིག་འཐེན་ཐང་འདྲི་ད་ཡ་མཚན་ཟེར་ད་ཤེས་ག་ཧ་གི། ལོ་རྒྱུས་ཀྱི་ཆུ་རྒྱུན་རིང་མོ་མཚམས་མ་ཆད་པར་བཞུར་ཞིང་། གསར་དར་གྱི་ཅ་ལག་སྣ་ཚོགས་དབྱར་ཁའི་ཤ་མོ་བཞིན་དུ་བརྡོལ། བསམ་བློ་ལྟ་ཚུལ་དང་དངོས་ཟོག་བཀོལ་སྤྱོད་ཀྱི་རིན་ཐང་སྣ་མང་ཅན་དུ་འགྱུར་བཞིན་པ་ནི། དེང་སང་བདག་པོར་དཀའ་བའི་སྣང་ཚུལ་ཅིག་ཏུ་འཁུམས་ཀྱང་། རིན་ཐང་སྣ་མང་ཅན་དུ་བསྒྱུར་དགོས་ན། སྔར་ཡོད་རིན་ཐང་རྩ་བ་ནས་མེད་པར་གཏོང་བའི་འོས་ཀྱང་གཏན་ནས་མ་མཆིས་ཏེ། རེབ་གོང་ལྷ་རིས་པ་ཚོས་རང་ཉིད་ཀྱི་དགའ་ཕྱོགས་དང་གོམས་ཚུལ། སྟབས་བདེ་ཡོང་ཚུལ་ལ་གཞིགས་ནས། རིན་ཐང་ལྟ་ཚུལ་སྣ་ཚོགས་སྔར་མུས་བཞིན་རྒྱུན་འཛིན་དང་དར་སྤེལ་གཏོང་བཞིན་མཆིས། དཔེར་ན། ཐང་ག་བཞེངས་བྱེད་པར་སྨྱུག་གི་བཟོ་སྟངས་ལ་ཡང་། མི་རབས་སྔ་མའི་སྔ་མ་ནས་བརྒྱུད་འོང་བའི་ལག་རྩལ་དང་། དེའི་བཀོལ་སྤྱོད་གཏོང་ཚུལ་ཁྱད་པར་ཅན་ཡོད་པ་ཡིན། པར་སྨྱུག་བཀོལ་སྤྱོད་ཐད་ཚོན་པར་དང་གསེར་པར། བཅད་པར་སོགས་རེ་རེ་ནས་མི་གཅིག་པ་དང་། རང་རང་གི་ཉམས་མྱོང་གཞིར་བྱས་པའི་པར་སྨྱུག་བཟོ་སྟངས་དང་སྤུས་ཀ་འདེམས་སྟངས་ཀྱང་སྣ་ཚོགས་ཡོད་པ་རེད། དེ་རིང་ཉི་མ་རྩེ་ཤར་ལ་ཤ་བོ་ཐར་མགོན་ཁང་དུ་སྐྱབས་འཇུག་ཞུ་བར་སླེབས། ད་ནི་ཁོས་སྔོན་འགྲོའི་གྲ་སྒྲིག་ཡོད་ཚད་ཚགས་སུ་ཆུད་དེ། ཐང་ག་དངོས་སུ་བཞེངས་འགོ་རྩོམ་ལ་ཉེ། ཁོས་རྒྱལ་བའི་སྐུ་བརྙན་བཞེངས་པ་ནི་སངས་རྒྱས་བསྟན་པ་དང་འགྲོ་བའི་དོན་བྱེད་པ་ཡིན་པར་སེམས། ལྷག་པར་དུ་རང་ཉིད་ཀྱི་ཚོགས་ཁྱད་པར་ཅན་བསགས་པའི་བགོ་སྐལ་ཞིག་ཏུ་བརྩི། བསྟན་འགྲོའི་དོན་བྱེད་པའམ། རང་གཞན་ཀུན་ལ་ཕན་པའི་བྱ་བ་ཞིག་སྒྲུབ་པའི་ཚེ་ན། དེ་ལ་བགེགས་བར་ཆད་གཏོང་བའི་བདུད་རིགས་ཀྱང་གྲིབ་མ་བཞིན་འགྲོགས་ནས་ཡོད་པར་འདོད་པས། ཁོས་བློ་སེམས་རྩེ་གཅིག་གིས་བླ་མ་ཡི་དམ་ལ་གསོལ་བ་བཏབ་སྟེ། བགེགས་རིགས་སེལ་ཞིང་བྱ་བ་ཡིད་བཞིན་འགྲུབ་པའི་སྐྱབས་འཇུག་ཞུ་བ་རེད། ཤ་བོ་ཐར་གྱིས་དེ་རིང་དངོས་སུ་ཐང་ག་བཞེངས་འགོ་བརྩམས་བྱུང་། ཐོག་མར་ཁོར་ཡུག་ལ་གཙང་སྦྲ་གང་འཚམ་བྱེད་པ་དང་། ཅི་ནུས་ཀྱིས་ནང་སེམས་ཞི་ཞིང་འཇགས་པར་བྱེད་པ་སོགས་ནི། ལྷ་རིས་པའི་གོམས་སྲོལ་ཞིག་ཏུ་ཆགས་འདུག་བཤད་ཚུལ་ལྟར་ན། ལྷ་རིས་པའི་ལུས་སེམས་ཀྱི་ཁམས་དྭངས་པར་བྱེད་པ་ནི་ལྷ་བཞེངས་པའི་སྔོན་འགྲོའི་ཆ་རྐྱེན་ཡིན་པ་རེད། སྐྱ་ཐིག་འདེབས་པ་ནི་ཐང་ག་བཞེངས་པའི་ལས་དང་པོ་ཡིན་པ་རེད། དེ་ཡང་ཐོག་མར་བྲི་ཆ་ཁ་སྤྲོད་ཀྱི་སྣོད་ཐིག་བརྒྱབ་ནས་རས་གཞིའི་དཀྱིལ་ལྟེ་གཏན་ལ་འབེབས་པ་དང་། དཀྱིལ་ལྟེ་བཞི་ཚིགས་བྱས་ཏེ་བྲི་ཐིག་རེ་རེའི་ཆ་གཉིས་སུ་གཅོད། བཅད་མཚམས་བཞི་ཚིགས་བྱས་ཏེ་ཟླུམ་སྐོར་གྱི་མེ་ལོང་ལྔ་སྐོར་བརྒྱབ་ནས་སྣོད་ཐིག་གཏན་ལ་འབེབས་པ་རེད། གོང་འོག་གཉིས་ཀྱི་སྣོད་ཐིག་སྦྲེལ་ན་ད་གཟོད་ཚངས་ཐིག་གམ་དབུས་ཐིག་འབྱུང་བ་རེད། ཚངས་ཐིག་དེ་ལ་བརྟེན་ནས་གཙོ་སྐུའི་ཤ་གཟུགས་དང་ན་བཟའ། རྒྱབ་ཡོལ་སོགས་རིམ་པར་འབྲི་བ་རེད་ལ། མཐའ་སྐོར་གྱི་སྐུ་ཆུང་ངུའི་རིགས་ཐིག་མ་བརྒྱབ་པར་བྲིས་ཀྱང་ཆོག་པར་བྱེད། གཙོ་སྐུའི་ཤ་གཟུགས་འབྲི་སྐབས། དེ་ལ་གཞི་འཛིན་སའི་ཐིག་ཚད་ཅིག་ཡོད་པ་རེད། དེ་ལ་ཐིག་རྩ་ཡང་ཟེར། དེ་ནི་ལྷ་སྐུའི་ཆ་ཚད་མིའི་སོར་ཚད་ཀྱི་ཚད་གཞི་བྱས་ཏེ་གཏན་ལ་ཕབ་པ་ཞིག་སྟེ། དཔེར་ན། སོར་12ཕྱེད་ཚད་གཅིག་དང་། ཕྱེད་ཚད་གསུམ་ནི་ལུས་གཟུགས་ཀྱི་བྱིང་ཚད་གཅིག་ཡང་ཕྱེད་ཚད་ལྔ་ནི་བཞུགས་སྐུའི་གཟུགས་ཚད་དང་། བཞེངས་སྐུའི་གཟུགས་ཚད་ནི་ཕྱེད་ཚད་དྲུག་ལྟ་བུ། གང་ལྟར་སངས་རྒྱས་བྱང་སེམས་ཆོས་སྐྱོང་སོགས་ལྷ་སྐུའི་རིགས་མི་འདྲ་བ་ལ་ཐིག་ཚད་ཀྱང་མི་འདྲ་བ་གསུངས་ཡོད་ཅིང་། གཏན་ལ་ཕབ་པའི་ཐིག་ཚད་དེ་གཞིར་བཟུང་ནས་རས་གཞི་སྟེང་གི་རི་མོའི་མཐོང་སྣེ་ཐག་གཅོད་པ་ནི་ད་རག་བར་དུ་ལྷ་རིས་པ་ཐུན་མོང་གི་རྩ་བའི་བླང་བྱའམ་ཚད་གཞི་ལྟ་བུར་གྱུར་ཡོད་པ་རེད། ཐོག་མར་ཆེད་དུ་བསྲེགས་པའི་སོ་གལ་གྱིས་ཐིག་རིས་རགས་མོར་འབྲི་བ་དང་། དེའི་སྟེང་དུ་ཡང་ཞ་སྨྱུག་གིས་ཞིབ་ཏུ་དང་ཁ་ཚང་བར་འབྲི་བ་རེད། སྐྱ་རིས་བྲིས་ཚར་རྗེས། རས་གཞིའི་སྟེང་དུ་རྩམ་སྐྱ་བྱུགས་ཏེ་སོ་གལ་གྱི་རྡུལ་དག་པར་དཀྲུགས་པ་ན། ཞ་སྨྱུག་གི་ཐིག་རིས་གསལ་བར་མངོན་འོང་བ་རེད། ས་གང་དུ་སངས་རྒྱས་ཆོས་ལུགས་དར་བ་དང་མཉམ་དུ་ལྷ་རིས་སྒྱུ་རྩལ་ཀྱང་དར་བར་མངོན། ལོ་རྒྱུས་ཚགས་ཡིག་ལས་མཐོང་བ་ལྟར་ན། རེབ་གོང་ས་ཆར་སངས་རྒྱས་ཆོས་ལུགས་དར་ནས་ཕལ་ཆེར་ལོ་ངོ་1000་ལ་ཉེ་བ་འགོར། རེབ་གོང་སྟོད་སྨད་བར་གསུམ་དུ་སྒྲུབ་སྡེ་དང་དགོན་པ་མང་བོ་རིམ་བཞིན་ཆགས་པ་དེས། རེབ་གོང་སྒྱུ་རྩལ་སྒོ་ཀུན་ནས་འཕེལ་རྒྱས་སུ་འགྲོ་བའི་སྔོན་འགྲོའི་ཆ་རྐྱེན་ལེགས་པར་བསྐྲུན། དེ་ལས་ང་ཚོས་ཤེས་པ་ནི། ཆོས་ལུགས་རིག་གནས་ཇི་ལྟར་དར་ན། དེའི་ཆ་ལག་ཏུ་གྱུར་པའི་ལྷ་རིས་སྒྱུ་རྩལ་ཀྱང་དེ་བཞིན་དུ་དར་ཞིང་རྒྱས་པ་མཚོན།